ཧེ་ལོ། ཚང་མ་ལོ་ལ་ལོ་2025་ག་ཅིག་ད་ལོ་གསར་ཚེས་པ་1་ལ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། ཚང་མ་ལོ་ལ་སྨོན་ལམ་རྒྱག་ཡོད། ལོ་འདི་ལ་ནད་མེད་ཚེ་རིང་ཚང་མ་ལོ་བྱ་བ་ལམ་འགྲོ་ཡོད་པའི་སྨོན་ལམ་ཡོད། དེ་རིང་ཡ་ཡ་ཞོགས་ཀས་ཆུ་ཚོད་5་པ་ལ་ལངས་ཡིན། ཆུ་ཚོད་5་པ་ལ་ལངས། ཨ་ནི་ཁྲུས་བརྒྱབ། ཨ་ནི་དེ། ཁྲུས་བརྒྱབ་བྱས་དེ་ཚོ་ཡོན་ཆབ་དེ་ཚོ་སྤོ་ར་ཕུལ་ཡིན། དེ་ཚོ་ཡོན་ཆབ་ཕུལ་ཚང་མ་གནོད་པ་རྒྱག་ཡིན་པ། ཨ་ནི་ཇ་ཕུད་ཕུལ། གསེར་སྐྱེམས་བཏང་། ཨ་ནི་དེ་ལ་ཡིན་དེ་ཡོན་ཆབ་དེ་ཚོ་ཚང་མ་ང་གསར་པ་ཕུལ་ཡིན་པ། དང་པོ་གོང་ད་ངས་བཏོན་ས་ཏིང་དེ་ཚོ་ཚང་མ་བཀྲུས་ནས་བཞག་འདུག་ཨ། ད་འདི་ངས་ཀྱི་ཡོན་ཆབ་ཚང་མ་ཕུལ་ཚར་ཡིན་དེ་འདུག་ཨ། ཨ་ནི་ད་ད་ལྟ་ང་འདི་ལ་ཇ་བོད་ཇ་བཟོས་ཚར་ཡིན་ར། འབྲས་སིལ་ཇ་བོད་ཇ་བྱས། ཨ་ནི་ཆང་སྐོལ་བྱས་ར། ད་ལྟ་ང་འབྲས་སིལ་ད་ལྟ་བཟོས་བསྡད་ཡོད། ཞོགས་ཀས་ཆུ་ཚོད་5་པ་ལངས་ཡིན་པ། ད་འབྲས་ཚོས་སོང་། འབྲས་ཚོས་སོང་། ད་ངས་འབྲས་འདི་ནང་ལ་མར་བླུགས་ར། ངས་ཁྱོད་ཚོ་སྟོན་གོ། མར་ཏོག་ཙམ་མང་ཙམ་བླུགས་ཡ། འབྲས་མར་ཏོག་ཙམ་མང་པོ་བླུགས་ན་ཞིམ་པ་འདུག། འདི་མར། མར་བྱས་ར། ཨ་ནི་འདི་གྲོ་མ། དང་པོ་ངས་གྲོ་མ་ཕར་སྦངས་ནས་ཆུ་ལ་སྦངས་ནས་བཞག། ཨ་ནི་ཞོགས་ཀས་བཙོས་ཡིན་པ། ལམ་སང་ཚོས་སོང་། གཞན་པ་ཡང་མཁྲེགས་པོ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 ་ཁོ་རང་བཙོས་ན་མི་འདོད། ཚོས་ཡོད་དགོས་ཀྱི་འདུག། ཨ་ནི་འོ་འདི་བྱས་ནས་ངས་ཀྱི་དགོང་དག་སྦངས་ནས་བཞག། མཚན་ཚང་ཚང་མདང་དགོང་ཆུ་ཚོད་2་པ་ནས་སྦངས་ཡིན་པ། ཨ་ནི་ད་རིང་ཞོགས་ཀས་བཙོས་ཡིན་པ། ལོ་གསར་པ་གི་འབྲས་སིལ། ཕྱི་ཟླ་ནི་ང་འབྲས་སིལ་ལོ་རྟག་པར་བཟོ་གི་ཡོད་ར། འབྲས་སིལ་ཞིམ་པོ་དཔེ་ཆགས་འདུག། འདི་མདང་དགོང་བཱས་མ་ཏི་འབྲས་དེ་ཉོས་ཡིན་པ། ག་འདི་དུ་ལྟ་ཡིན་པ། རྒྱ་མི་རྩ་ནས་ཉོས་ཡིན་པ། པ་ཏི་ལ་འགྲོ་རག་མ་སོང་། བོད་ནང་ལ་གཙང་མ་བཟོས་ནས་ལྷག་ནས། ཨ་ནི་ཅི་ནི་ཏོག་ཙམ་བླུགས་ཡིན། ཨ་ནི་ངས་ཁྱོད་རང་ཚོ་ལ་སྟོན་གོ། ཁོ་ཡ་ཡ། ཞོགས་ཀས་ཆུ་ཚོད་5་པ་ལ་ལངས་ཡིན་ར། ཨ་ནི་ཚང་མ་གྲ་སྒྲིག་བྱེད་ས་ཡིན་ཏེ། ཨ་ནི་ཇ་མངར་མོ། ཇ་མངར་མོ། ཇ་བོད་ཇ། ཨ་ནི་འབྲས་སིལ་ཟ་ས་དང་ཆང་སྐོལ་བཏུང་ས་ཚང་མ་དེ་བཏོན་བཞག་ཡོད། ཨ་ནི་ཕོན་བཞག་ས་དེ་ནང་ལ་ཕོན་ཅིག་བཞག་གོ། ཕོན་མ་བཞག་ན། ཨ་ནི་ད་ང་ཅེ་འབྲས་སིལ་དེ་ལཱསི་ཊི་རོ་ཅིག་རེད། ཨ་ནི་འབྲས་སིལ་དེ་འདི་བྱེད་ས་ན་ཨ་ནི་མཆོད་པ་ཕུལ་བ། གྲོ་མ། གྲོ་མ་དེ་ཚོ་མང་ཙམ་བླུགས་ཡིན་པ། དེ་ཕར་ཕུད་ཡིན་པ། ང་ཇ་མངར་མོ་བྱས། ཇ་བོད་ཇ། ཇ་བོད་ཇ་ཏོག་ཙམ་ལྷག་སོང་། ཨ་ནི་ངས་དཀར་ཡོལ་ནང་བཏུང་བཞག་ཡིན་པ། མཆོད་པ་བྱས་ཚང་མ་བྱས་ཚར་ཡིན་ར། ངས་ཆང་སྐོལ་སྟོན་གོ། ཆང་སྐོལ། ཆང་སྐོལ་དེ། ཆང་སྐོལ། ཨ་ཙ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 ། སྐྱོ་དེ་ངས་འདི་ལ་བཙུགས་བཞག་ར། ཆང་སྐོལ་ནང་ལ་ངས་ཁ་ཟས་སྦུ་ལུ་ཕྱུ་ར་མར་བླུགས་ཡིན་པ། ད་ལྟ་ང་བཏུང་ཡ་མེད། ད་ལྟ་ཏོག་ཙམ་དེ་བཞག་ཡ་ཡིན་ར། ཨ་ནི། ད་ལྟ་ཏོག་ཙམ་དེ་བཞག་ཡ་ཡིན། ཨ་ནི་ང་ཁྲུས་དེ་རྒྱག་ཚར་ཡིན་ར། ཨ་ནི་ཁྲུས་རྒྱག་ཚར་ཡིན། ཨ་ནི་ང་ཕྱུ་པ་གོན་ཡིན་པ། ཕྱུ་པ་གོན། འོག་འཇུག་གོན། པང་གདན་གོན། པུ་ར་བྱས། སྐྲ་དེ་ཚོ་པུ་ར་བཟོས་ར། སྐྲ་བཟོས་ལ་མེད། ད་སྐྲ་མར་དང་པོ་གཟུགས་པོ་བཀྲུས་ར། ད་ད་སྐྲ་དེ་མར་གློད་བྱས། ཨ་ནི་གདོང་ཁ་ལ་སྦྱར་དུག་ཅིག་བཏོན་ར། སྦྱར་དུག་ཅིག་བཏོན། ཨ་ནི་ངས་ཁྱོད་རང་ཚོ་ལ་སླེབས་བ། འདི་འདྲ་བཞིན་བྱོས་ཤིག། ཇ་མངར་མོ་དེ་ཏོག་ཙམ་ལྷག་འདུག་བ། བཏུང་བྱས་ཡིན་པ། ཨོ་ཁེ། अभी मेरा काम हो गया है। ད་ང་འདི་ག་ས། ད་ང་ལ་རྟེན་འབྲེལ་འགྲོ། ད་ཞོགས་ཀས་ལས་ཞོགས་ཀས་ཁ་ཆེ་ང་ལས་ཀ་ཚང་མ་ཚར་སོང་བ། ཡོན་ཆབ་ཕུལ་ཚར་ཡིན། མཆོད་པ་བྱས་ཚར་ཡིན། ཨ་ནི་ཆང་སྐོལ་འབྲས་སིལ། ཁ་ལོར་ཇ་བོད་ཇ་ཇ་མངར་མོ་ཁྲུན་ཆོད་ཚང་མ་བཏང་ཚར་ཡིན་ར། ཨ་ནི་དེ་ལ་ཇ་བོད་ཇ་དང་མངར་མོ་བཟོས་ནས་བཞག་ཡོད་ར། ཨ་ནི་མི་སླེབས་མཁན་འདྲ་པོ་དེ་ཡོད་མ་རེད། ཡིན་ན་བས་ཞོགས་ཀས་བློ་བཟང་ཨ་ཅག་དང་ཁོང་ཚོ་ལ་མར་ཕྱེ་མར་ཟ་ག་སྐད་བཏང་དགོས་བསམ་སོང་། ཨ་ནི་དེ་ཞོགས་པ་ལ་འབྲས་སིལ་དང་ཇ་དང་དེ་ཚོ་བཏུང་ར་དེ་དེ། ཨ་ནི་དེ་རིང་དགོང་ཅར་ལ་པའི་མཛད་སྒོ་ཡོད་ལ་སང་། ཨ་ནི་ང་ཡང་མཛད་སྒོ་འགྲོ་ཡ་ཡིན། ང་རྒྱལ་བ་རིན་པོ་ཆེ་མཇལ་སར་མཇལ་ཁ་འགྲོ་ཡ་ཡིན་ར། ཨ་ནི་ང་ད་ལྟ་ཕྱུ་པ་གོན་འོག་འཇུག་གོན་པར་གྲ་སྒྲིག་བྱས་ནས་སྟོན་དགོས་ར། ཆུ་ཚོད་ང་ལ་ངས་ག་ཕྱུ་པ་གོན་ན་ཡ་ཡ་ཕྱུ་པ་གོན་ན་ག་འདྲས་འདུག་ཅིག་ཀོ་མེན་ནང་ལབ་རོགས་བྱེད་ཨ་ལོ། ཡིན་ན་ང་ཕྱུ་པ་མི་ཁ་ཤས་ཕྱུ་པ་ཡ་ཕྱུ་པ་ལ་དཔེ་དབྱིངས་འདུག་ང་ཕྱུ་པ་ཞེ་དྲག་དབྱིངས་མེད་དྲང་པོ་བཤད་དགོས་ར། ད་ལོ་གསར་དང་དེ་འདྲས་ག་དུ་གོན་མ་གཏོགས་ཞིག་དབྱིངས་ཞེ་དྲག་མེད་ར། Okay, so I'm gonna get ready and I will come right away and stay tuned. ཧ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཡང་བསྐྱར་བཅར་ཆོག་ཅེས། ད་ང་ད་ལྟ་ཕྱུ་པ་དེ་ཚོ་ཚང་མ་གོན་ཡིན་པ་རྟེན་འབྲེལ་བྱས་ནས་ར། ཨ་ནི་ག་འདྲས་མཐོང་འདུག་ད་ངས་ང་རང་ཀོམ་བི་ནེ་ཤན་བྱས་ནས་གོན་ཡོད་ད་ལོ། ངས་ཀྱི་འོག་འཇུག་དེ་དང་ཕྱུ་པ་དེ་ཕྱུ་པ་བྱས་པ། འོག་འཇུག་དང་ཕྱུ་པ་དེ་ཨ་ནི་པང་གདན་གྱི་མེ་ཆིང་བྱས་ནས་གོན་ཡིན་པ། ཨ་ནི་དེ་ག་འདྲས་འདུག་ངས་ཁྱེད་ཚོ་མགོ་ནས་ཞུས་པ་ཅིག་སྟོན་གོ། ཨ་ནི་ཚང་མ་ལོ་ད་ལོ་གསར་ལ་ཁ་ལོ་ད་ལོ་གསར་པ་ལ་ད་སོ་སོ་གི་ད་ཕྱུ་པ་གོན་ནས་ཅིག་འགྲོ་ཡས་དེ་མ་རེད། ཡིན་ན་བས་ད་རྟེན་འབྲེལ་འདྲ་པོ་བྱས་ནས་གོན་ཡིན་པ་ང་། ཨ་ནི་ད་ང་ཕྱུ་པ་གོན་ན་ཡ་ཡ་ཕྱུ་པ་གོན་ན་ཨེ་འདྲས་མཐོང་གི་རེད་ད། ད་མི་མང་ཆེ་ང་ཕྱུ་པ་གོན་རྒྱུ་མཐོང་ཡོད་ན་མེད་ན་གང་ཤེས་ར། ཡིན་ན་ང་ཕྱུ་པ་གོན་ན་ཡང་ཏིས་ལེན་པོ་ཡོད་ད་ཡང་། ཨ་ནི་ཡ་ཡ་ཌི་ཕ་རེན་ཊི་རེད་ད་ཡ་ཡ། ཨ་ནི་འདི་གི་གང་ཚང་སྟོན་གོ་ཏིས་གོ། ཕྱུ་པ། ད། ཕྱུ་པ། ཕྱུ་པ་དང་འོག་འཇུག་དང་པང་གདན་དེ་ཚོ་ཚང་མ་འགྲིག་འདུག་ཀོམ་བི་ནེ་ཤན་ག་འདྲ་འདུག་ངེད་ཀྱི་འདི་པང་གདན་དང་འོག་འཇུག་ཡོད། པང་གདན་དང་འོག་འཇུག་གཉིས་དེ་ཀོམ་བི་ནེ་ཤན་བྱས་ཡིན་པ། དེ་པང་གདན་དུ་སེར་པོ་སྔོན་པོ་འདུག་ཨ་ནི་ངས་དེ་སེར་པོ་དང་སྔོན་པོ་དེ་གོན་ཡིན་པ། གཞན་པ་ང་ཨེ་འདྲའི་ག་ལ་བར་ཕྱུ་པ་དེ་ཞེ་དྲག་ང་མེ་ཆིང་དེ་ལ་ལྟ་ཤེས་མེད། མི་གཞན་པ་ཚོ་དཔེ་ལྟ་ཁེའུ་དང་། ང་དེ་ད་དེ་ཁོང་གི་ཁ་ཆེར། ཨ་ནི་མི་གཞན་པ་ཚོ་ཀོམ་བི་ནེ་ཤན་བྱེད་ངན་པ་འདུག་ང་ཨེ་འདི་འདུག་ཨ་ནི་འདི་འོག་འཇུག་གི་འདི་བྱས། ཨ་ནི་འདི་སེར་པོ་འདི་ངས་འདི་གོན་ཡིན་པ། སེར་པོ་གཞན་པ་འདུག་དེ་འདུག་ར། ང་ལ་ར་ཡིན་ན་སེར་པོ་དཔེ་ལོགས་ཀ་རེད་ཤག་འདི་སེར་པོ་འདི་ཏག་ཏག་འདུག་ཨ་ནི་ག་འདྲས་འདུག་ངས་འདི་ཨ་ནི། དེ་ཨེ་འདྲས་སེ་གོན་ཡིན། ད་ལོ་གསར་གྱི་རྟེན་འབྲེལ་འདྲ་པོ་ར་ད་གོན་བཞིན་པ་ཞོགས་ཀས། ང་རང་ག་དུས་ནས་ཞོགས་ཀས་ཕྱུ་པ་གོན་གྱི་ཡོད་ར། དེ་འདྲ་པོ་རེད་ཤག་དེ། ད་སྟ་ཡིན་ན་ཚོ་མ་ཤེས། འདི་ཨ་ནི་ཡ་ཡ་ག་འདྲས་འདུག་ད་ངེད་ཀྱི་ལོ་གསར་གྱི་གཟབ་སྤྲོས་འདི་རེད། ཨ་ནི་སང་ཉིན་ཡང་ང་གཞན་པ་གོན་ཡིན། དེ་རིང་ལོ་གསར་ཚེས་པ་1་ག་ཅིག་གསར་པ་གོན་ཡིན་པ། ཨ་ནི་སང་ཉིན་གནངས་ཉིན་དེ་ཚོ་ཆུ་ཊི་རེད་བ། ཨ་ནི་དེ་དུས་དགོན་པ་དེ་འདྲ་འགྲོ་བྱེད་ན། ཨ་ནི་འདི་རང་ལེན་པོ་ཡོད་ན་ང་འདི་ལོ་སང་ཉིན་དགོན་པ་འགྲོ་ན་འདི་རང་གོན་འགྲོ་ཡིན། སང་ཉིན་སེ་ཊར་ཌེ་རེད་བ། དགོན་པ་འགྲོ་ཡིན། ད་ཟ་ཡ་བཏུང་ཡ་དེ་ཚོ་ཚང་མ་གྲ་སྒྲིག་ཆགས་སོང་། བཟོས་ཚར་ཡིན། བཟོས་ཚར་ཡིན། ཨ་ནི་ང་རང་བ་ནི་གྲ་སྒྲིག་བྱས་ཚར་ཡིན། ད་རྟེན་འབྲེལ་གྱི་ཆེད་དུ་ལ་གྲ་སྒྲིག་བྱེད་བཞིན་པ། ཨ་ནི་ཕོན་ནི་འདི་ངས་ད་ལྟ་ཕོན་ནི་ཤུཊ་བྱེད་ཀྱི་ཡོད། ཕོན་ནི་ད་གཙང་མ་དཔེ་ཐིག་འདུག་ཨ་ནི་ང་ག་འདྲས་འདུག་ཡ་ཡ་གི་ཕྱུ་པ་ཡ་ཡ་ཕྱུ་པ་གོན་ན་ག་འདྲས་མཐོང་གི་འདུག་དེ་ལ་ང་ལ་ཀོ་མེན་ནང་ལབ་རོགས་བྱེད། ད་ད་རེས་འདི་ག་ཅིག་ངས་ག་ཅིག་ལོ་གསར་ག་ཅིག་ཌི་རེ་སི་འདི་རེད། གསར་པ་རེད། ད་འདི་ད་ལྟ་ང་ཨ་ནི་འོ་དེ་བཞིན་རྟེན་འབྲེལ་ཆེད་དུ་ལ་གསར་པ་གོན་ཡིན་པ། ཕྱུ་པ་ཡོད་དུ་ཡོད། མང་པོ་ཡོད། ཕྱུ་པ་དང་འོག་འཇུག་པང་གདན་ཚོ་དཔེ་མང་པོ་ཡོད་ར། ཨ་ནི་གསར་པ་ཆེད་དུ་ལ་གོན་ཡིན། ཨ་ནི་ཚང་མ་ལོ་ལ་ཨ་ནི་ལོ་གསར་པ་དེ་ལ་སྐྱིད་པོ་གྲངས་མ་བཏང་བ་ཤོག་ད་ང་ཚོ་དགའ་དགའ་སྤྲོ་སྤྲོ་དེ་བྱས་ཡོད་མ་རེད། དེ་ནས་ལྷ་ལ་མཆོད་པ་དེ་ཚོ་ཏག་ཏག་ཕུལ་ཡོད་ར། ཨ་ནི་སོ་སོ་གི་རྟེན་འབྲེལ་དེ་ཏག་ཏག་ཏག་བྱེད། ཨ་ནི་འགྲིག་གོ་རེད། ད་ངས་ད་ལྟ་འདི་ལ་ཁ་བཏགས་གསར་པ་ཅིག་ཁ་སང་ཁ་བཏགས་གསར་པ་ཅིག་ཕུལ་དགོས་བསམ་སོང་། མཐོང་འདུག་ཆུ་འདི་བཙོ་ཚར། དགོས་རེད། ས་ད་ནས་ཕ་གི་ག་ཅེ་ད་ངས་ཁ་བཏགས་ག་དེ་ལ་ཁ་བཏགས་གསར་པ་ཞིག་ཡོད་པ། ཁ་བཏགས་གསར་པ་འདི་དཀར་པོ་འདི་བཞག་ཡིན་ར། ད་མཆོད་མེ་འདི་བེ་ཊི་རི་རྫོགས་ཤག་ར། འདི། མཆོད་མེ་འདི་བེ་ཊི་རི་རྫོགས་ཤག་ར། ངས་ཅར་ཇི་བཞག་ཡོད་དེ་དོ། ཨ་ནི་ཆུ་ཚོད་ཕྱེད་ཀ་ཅར་ཇི་བྱས་ང་ཕར་རང་ཅར་བཞག་ཡིན། ཨ་ནི་དེ་འདྲ་ཅིག་རེད། ཨ་ནི་ངས་ད་ལྟ་བློ་བཟང་དང་བློ་བཟང་ཁོང་ཚོ་ལངས་ན་ཨ་ནི་ངེད་ཀྱི་ཇ་དང་འབྲས་སིལ་དེ་ཚོ་ཟ། ཨ་ནི་ངས་དུས་ཚོད་སྟོན་དགོས་ར། ཨོ་ཁེ། ངས་ད་ཕོན་ནང་བཟོས་མ་ཤོག་གི། བཀྲ་ཤིས་བདེ་ལེགས། ཕོན་ནང་ཡག་ཐིག་འདུག་བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ། ད་ངས་ད་གིན་ཞོགས་ཀས་ངས་བི་ཌིའོ་བཟོས་དེ་བཟོས་ཡོད་ར། ཕོན་ནང་ལ་བཟོས་ཕྱི་མ་ཅི་ཁྱོད་རང་། ཨ་ནི་བློ་བཟང་ད་ལྟ་ལངས་གྲ་སྒྲིག་ཆགས་ཅི་སོང་། ཨ་ནི་ང་ཚོ་དེ་འབྲས་སིལ་དང་། ང་དེ་འབྲས་སིལ་དང་ཇ་བཏུང་ས་ཡིན། ད་ཐེངས་མ་གཉིས་པ་བཏུང་གི་ཡོད། བློ་བཟང་ལོ་གསར་བཀྲ་ཤིས་བདེ་ལེགས་ལགས། Very healthy, auspicious, prosperous. ལུག་འདི་པར་ཁ་ཁའོ་འཐུང་། Everything good. ཨོ་ཁེ། ད་ཁྱོད་རང་ལོ་གསར་བཀྲ་ཤིས་བདེ་ལེགས། ད་ཁྱོད་ཕྱེ་མ་ཟ། ཨ་ནི་ང་ཕྱེ་མ་ཟ། ཕ་ཆོས་དེ་རེད། ངས་ནོར་སྐྱོ་བྱ་ཤི། འདི་ངོ་འདི་ཕ་བཞག་བར་ར་འདི་ཚུར་བཞག་བར་ར་ངས་ནོར་སྐྱོ་བྱ་ཤི། ད་གལ་མེད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་འཛམ་བུ་གླིང་ལ་དམག་མ་ཡོང་བར་ཤོག་པིས་ཆགས་པར་ཤོག་ཞི་བདེ་ཡོང་བར་ཤོག་ཡ་ཡ་ང་ཚོ་གཉིས་མི་ཚེ་སྐྱིད་པོ་ཡོང་བར་ཤོག་ན་ཚ་མ་ཡོང་བར་ཤོག་ནང་མི་ཚང་མ་སྐྱིད་པོ་ཡོང་བར་ཤོག་ང་ལ་བརྗོད། ང་ཞོགས་ཀ་ནས་ལངས་ཆང་ལ་ཟ་བ་མེད། བཀྲ་ཤིས་བདེ་ལེགས། ལོ་2025་དེ་ལ་བར་ཆད་མེད་པར་ནད་མེད་ཚེ་རིང་ན་ཚ་མེད་པར་ལམ་འགྲོ་ཡག་པོ་འགྲོ་བར་ཤོག་སེམས་ཅན་ཐམས་ཅད་བྱ་བ་ལམ་འགྲོ་ཡག་པོ་ཡོང་བའི་སྨོན་ལམ་ཡོད། ངས་ཞོགས་ཀས་བི་ཌིའོ་ཞོགས་ཀས་ལངས་ནས་བྱས་བི་ཌིའོ་བཟོས། ཕོན་ནང་ལ་བཟོས་ཡོད། ད་ལྟ་དེ་DJI དེ་ད་ལ་ད་ལ་དེ་ཐག་ཆ་མར་ད་དེ་བཟོས་ཡག་པོ་བྱུང་སོང་། ཨ་ནི། ཨ་ནི་དེ་ད་བློ་བཟང་ད་ལྟ་ལངས་སོང་། ད་ངས་དེ་ཚང་མ་གྲ་སྒྲིག་བྱས་ཡོད། དེ་ངས་ད་ངས་བི་ཌིའོ་བཟོས་དེ་བཟོས་ཡོད་དེ་ཚོ། ད་ངས་འདི་ན་བློ་བཟང་ལ་ཇ་མངར་མོ་བྱས། ཨ་ནི་འབྲས་སིལ་བྱས། ཨ་ནི་དེ་ཇ་བོད་ཇ་དེ་དཀར་ཡོལ་དང་བླུགས་ཡོད། ང་རང་ཡང་དེ་ཆང་ཁུ་བཏུང་འདོད་ད་ལྟ། ད་གིན་འབྲས་སིལ་ཟ་ཚར་ཡིན། ཇ་བོད་ཇ་དེ་བླུགས་བཞག་ཡོད། ཇ་མངར་མོ་བཏུང་ཚར་ཡིན། འབྲས་སིལ་ཟ་དེ་ཆང་ཁུ་བཏུང་འདོད་ཡོད། ཞིམ་ཤ་དང་། ངས་འབྲས་སིལ། གཞན་ནམ་རྒྱུན་ང་ཚོ་སྔོན་མ་འབྲས་སིལ་དེ་འདྲ་ནང་ཟ་གི་ཡོད། ཆུང་དྲགས་འདུག་ཨ། འདི་ཏག་ཏག་འདུག་དེ་ང་ཚོ་ཉོ་ཡག་པོ་བྱུང་སོང་། ངས་བསམས། འདི་ཡག་འདུག་ཨ། འབྲས་ཨོ་ས་འདི་འབྲས་དེ་ཁ་སང་དང་པོ་ཁྱོད་ཉོ་རྒྱུ་དེ་རེད། ཅའི་ནིས་ས་ཉོ་རྒྱུ་དེ། འབྲས་དེ་ཡག་པོ་འདུག་ང་དེ་ལྟར་ཞོགས་ཀས་ཇ་མངར་མོ་དང་དེ་ཚང་མ་བཏུང་ཚར་ཡིན། འབྲས་སིལ་བཏུང་ཚར་ཡིན། ད་ང་དེ་ཆང་ཁུ་དེ་དེ་བཏུང་དགོས་བསམ་སོང་། ཨ་ཅེ་ངས་འདི་ཤོད་ལ། ཕོན་ལས་དང་ལ། ངས་ཕོན་བཏང་ཡང་ཅང་མ་སོང་། ལོ་གསར་བཀྲ་ཤིས་བདེ་ལེགས། ཤོག་ད་འོ་ཤོག་འབྲས་སིལ་ཟ་ཤོག་ཀརྨ་དང་ཁྱོད་ཚང་མ་ཤོག་ཡ་ཡ་ཨོ་ཁེ། དེ་དང་ཨ་ཅག་གཉིས་སླེབས་སོང་། ཕྱེ་མར་ཟ་ག་ལ། ཨ་ནི་འབྲས་སིལ། ཨ་ཅག་འབྲས་སིལ་ཟ་གི་འདུག་ཚེ་འདི་ག་ཤ་གཏུབ་སྟེ་བཞག་ཨ་ནི་དེ་གླང་ཤ། ཕག་ཤ། ཕག་ཤ། ཨ་ནི་དེ་སོས་པན། འབྲས་སིལ། ད་དེ་ཇ་མངར་མོ་དང་ཇ་བོད་ཇ། ང་ཚོ་ནི་ད་ཉི་མ་ཉིན་གང་ཟ་གཅིག་ཡིན། ད་ཞོགས་ཀས་འདི་བྱས་ནས། ཆང་ཁུ་དང་ཚང་མ། ངས་ཆང་ཁུ་དེ་གར་པ་འགྲོ་ཆ་ཤ། འགྲོ་འདི་ཡིན་ན་ཨ་ནི་སྒོ་ང་བླུགས། ཨ་ནི་ཕྲུ་གུ་ཙམ་ཟ་ཡི་འདུག་ཨ། མ་ལྟ་འགྲོ་ར། ང་དེ་ཟླ་བ་ཀེ་ནེ་ཊི་ཀཊ་གི་ཨ་སོ་གི་ཁ་ཚན་ཁྱེར་སོང་ཆང་ཁུ། འོ་འདི་ཆང་ཁུ་དེ་བླུགས། ཆུ་དེ་བླུགས། ཨ་ནི་དེ་ཕྱུར་ར་དང་ཁ་ཟས་དང་སྦུ་ལུ་དང་དེ་ཚོ་བླུགས་ར། བསྐོལ་བཞིན་པ། ད་ད་ནི་ཨ་སོ་གཞན་པ་དེ་ལ་ངས་ཁྱེར་ཤོག་ཨ་ལེ། ནས་ཆང་ཁུ་དེ་ང་ཁ་ཆེ་ང་ཆང་ཁུ་བཟོ་མེད་པ། ཁོ་ཚོར་ཁྱེར་ཤོག་ཨ་ལེ་པ། འདི་ཡོད་ད་དེ་སྦུ་ལུ་ཟེར་ན། སྦུ་ལུ་དེ་དེ་མངར་མོ་དཔེ་ར། ཨོ། འོ་དེ་མངར་མོ་དཔེ་ཞིམ་པོ་ཡོད། དེ་ཨ་ཅག་སྤྲད་ཟེར་ན། ངེད་ཀྱི་དེ་བུ་ལུ་ཨེག་སི་ཊྲ་ལྔ་ཡིན་པ། ཨ་ལེ། ཨེག་སི་ཊྲ་དེ་ཁ་ཟས་མངར་ས་དེ་ལ་ལྔ་ཡིན་པ། ཞིམ་པོ་ད། སོབ་སོབ་སོབ་སོབ། ཤ་ཞིམ་པོ་ད་ཕག་ཤ། ཕག་ཤ་ངས་ད་དངོས་ཨེར་མ་བླུགས་ནས་ཡོད་ཚོས། ཨ་ཅག་ཁ་ཟས་ཕག་ཤ་དེ་ཨེར་མ་ཅི་ཡིན་པ་ང་ལ། བ་ཡོད་ནས་ཁུར་རྒྱུ་དེ། ཡག་པོ་ད། འོ་དེ་བླུགས་རྗེས་ཆུ་ནང་བླུགས་ཕག་ཤ་བླུགས་བཙོས་ཤི་མ་ཤི། ཨ་ནི་དེ་ཟ་ན་པ་ནི་དེ་བྱེད་ཀྱི་མ་ར། ཨེར་མ་བླུགས། ཨོ་ཨ་ནི་དེ་ཤ་དེ་པ་ནི་ཤ་དེ་བཙོས་རྒྱུ་དེ་ལ་ཤ་བླུགས། ཤ་དེ་ལ་ཨེར་མ་ཡོད་ར་བཙོས་ཡིན་པ་ཡག་པོ། ཁ་སང་ང་ཚོ་སླེབས་འདི་ལ་བློ་བཟང་གི་ནང་ལ་ཤོག་ལ་ད་ཁོ་ཚོ་ཕྱི་ལོགས་བསྡད་བཞིན་འདུག་ས། ང་ཚོ་ཞིག་ལུག་དེ་འདུག་ན་ང་ཚོ་ཞིམ་པ་ལུག་འགྲོ་འདུག་ཨོ་ལེ། མི་གཉིས་ཐུག་སེ་ཨ་ནི་ཅུ་ལ། ཐུག་སེ་པ་སང་། ཐུག་སོང་། ཨ་ལེ། ཞིམ་པ་ཤོད་ཇ་གང་ཞིག་གང་ཞིག་ཁོ་ཚོ་ཡང་དུས་ཚོད་ཆུ་རིན་མང་པོ་མེད་དུས་ལ་དེ་རིང་ཉི་མ་གཅིག་ལ་གང་ག་ལ་ཚར་ར་བྱེད་རེད་ཁ་ཏོག་ཚུད། ཨོ་མོ་ཨེ་ལ་ཟེར་ཁོ་ཚོ་སྤུན་ཀྱག་ཆུང་ཤོས་རེད་ཟེར་ར། ཆུང་བ་འདུག་ཚང་མ་ཆེ་རུ་འགྲོ་བར་ཟེར། རེད་ནི། ད་ཞོགས་ཀས་ནི་འགྲོ་ཅི་ཡིན་ཟེར་མོ་ཐང་ར་ཤེས་ཟེར། ཡོང་གི་རེད། ངས་ཁྱོད་ཡོང་ན་ཡོང་གི་ལབ་ར་བ་ལས་པ་ལ་མེད་ཟེར་སླེབས་ཤ་ཡིན་ཟེར། སངས་རྒྱས་ཧེ་པི་ལོ་སར། བསྟན་འཛིན་ཧེ་པི་ལོ་སར། And where's ཨ་ཅག་དབང་མོ? ཨ་ཅག་དབང་མོ་have a appointment. Appointment. Appointment date. ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཨ་ཅག་ཅོ་ཅོ་did like this to ཨ་ཅག་ད་དེ་ང་ཚོ་ཡ་ཡ་གི་སི་སི་ཊར་སི་ལ་ཐུག་པ། ཐེན་ཐུ་ཐེན་ཐུ། ཁ་ད་ངས་སངས་རྒྱས་ཧས་བེན་ཌི་དང་། གློག་སྒྲོན་ཕྱིན་ད་ངས་ཨེ་ཌིཊ་བྱས་ར་ཨེ་ཌིཊ་བྱས་མེད། ཐེན་ཐུ་ཞིམ་ད་ཁོ་རེ་ཆུ་དེ་ཉུང་ར་བར་ཟེར། སངས་རྒྱས་ཐུག་པ། ཨ་ཅེ།